ཚོགས་ཆེན་འདིའི་ཐོག་ལ་ཡ་ནི། དབུས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་ཉིན་གྲངས་གསུམ་གྱི་བོད་མིའི་མཉམ་འབྲེལ་བསྐྱར་ཞིབ་ཚོགས་ཆེན་དེ་བཞིན་དེ་རིང་སྤྱི་ཟླ་5་པའི་ཚེས་24་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གདན་ཞུས་ཀྱིས་མཇུག་སྒྲིལ་གནང་སོང་ལ། སྐབས་དེར། ཁ་སང་འགོ་སྟོད་ཞུས་པ་ནང་བཞིན་བྱས་ནས་གང་ལྟར་སྤྱི་ཚོགས་འགྱུར་བ་ཤུགས་ཆེན་པོ་འགྲོ་བསྡད་ཀྱི་ཡོད་རེད། སྤྱི་ཚོགས་འགྱུར་བ་ལ་དཔག་པའི་གི་ང་ཚོ་མཉམ་འབྲེལ་གྱི་ལས་དོན་ག་འདྲས་འགྱུར་བ་གཏང་དགོས་ཀྱི་འདུག་འདི་ལྟ་དགོས་ཀྱི་རེད་མ་གཏོགས་ཅིག་གི་ཨ་ནི་ཐོག་མ་ཉིད་ནས་མཉམ་འབྲེལ་གྱི་གཏན་འབེབས་བྱེད་ཡ་གི་སོ་ནམ་འབྲོག་ལས་གཅིག་པུ་བྱེད་ཡ་བཟོ་འདྲ་ཅིག་སྒང་ལ་ལྟ་ཡ་འདྲ་བོ་ཅིག་བསྡད་བསྡད་པ་འདྲ་བོ་བྱས་ན་ང་ཚོ་རྗེས་ལུས་ཐེབས་འགྲོ་གི་རེད། དེ་ཡིན་དུས་དེ་ཚོ་གི་ད་ནུས་སྟོབས་སྤེལ་ཡ་གི་ཆེད་དུ་ཨ་ནི་ག་རེ་བྱེད་དགོས་ཀྱི་འདུག་ཨ་ནི་ས་གནས་ལ་ཡོད་པའི་གི་ལས་ཀ་བྱེད་ཐུབ་མཁན་གྱི་མི་རབས་དེ་གས་དེ་ལ་ང་ཚོས་ག་རེ་བྱེད་ཐུབ་པ་འདུག་དེ་ཚོ་གཅིག་ལྟ་ཡ་རེད། ཨ་ནི་ལྷག་པར་དུ་ད་ལྟ་གཞོན་སྐྱེས་མཐོ་སློབ་ནས་ཐོན་ཡོང་མཁན་ཚོ་གཞིས་ཆགས་ལ་མར་སླེབས་ནས་ག་རེ་བྱེད་ཐུབ་ཡ་འདུག་ད་དེ་ཚོ་སྒང་ལ་ང་ཚོ་བསམ་བློ་མང་ཞིག་བཏང་ཐུབ་པ་འདྲ་བོ་བྱས་ན་ཨ་ནི་གཞིས་ཆགས་དེ་ཚགས་ཚུད་པོ་ཡོང་ཡ་དང་། གཞིས་ཆགས་ཚགས་ཚུད་པོ་ཡོང་བའི་ཐོག་ནས་ད་ལྟ་དཀའ་ངལ་འཕྲད་བསྡད་པའི་མི་གཅིག་པུ་དེ་སྔ་བདེ་བ་སྡུག་བསྔལ་ལྟ་ཐུབ་ཡ་མ་ཡིན་པ། ཕུགས་རྒྱང་རིང་པོའི་གི་འཐབ་རྩོད་ཁོ་རང་རྒྱུན་གནས་ཐུབ་ཡ་ལ་ཡ་འབྲེལ་བ་ཆགས་བསྡད་ཀྱི་ཡོད་པ་སོང་ཙང་། ཨ་ནི་ཁྱེད་རང་ཚོ་ས་གནས་ལ་འགན་བཞེས་མཁན་ཚོ་ད་འགན་ཆེན་པོ་ཞེ་དྲག་རེད། དེ་བཞིན་མཉམ་འབྲེལ་འབྲེལ་མཐུད་པ་དང་དྲུང་གཞོན་ཉི་མ་གུ་རུ་ལགས་ཀྱིས་ཀྱང་དབུས་སྨན་ལྷན་ཁང་དུ་ཚོགས་གནང་བའི་ཉིན་གྲངས་གསུམ་གྱི་ཚོགས་འདུའི་སྐབས་གྲོས་གཞི་གྲོས་འཆར་གང་དང་གང་གཏན་འབེབས་གནང་ཡོད་པ་ཚོགས་བཅར་བ་ཚོར་ཞིབ་ཕྲའི་སྒོ་ནས་ངོ་སྤྲོད་གནང་སོང་། ཡང་འདི་གའི་གསར་འགོད་པས་ཐེངས་འདིའི་ཚོགས་འདུའི་ཐོག་གྲོས་གཞི་གྲོས་འཆར་གལ་ཆེ་བ་གང་དང་གང་བཞག་ཡོད་པའི་སྐོར་ལ་བཅར་འདྲི་ཞུས་པར། སྤྱི་མཐུན་མཉམ་འབྲེལ་འགན་འཁུར་འོག་ལ་མ་འོངས་པ་ནས་མཉམ་འབྲེལ་ཡོངས་རྫོགས་དང་ནང་སྲིད་བར་ལ་ཡང་འབྲེལ་ལམ་བྱེད་ཕྱོགས་ལམ་སྟོན་བཟོ་དགོས་ཡ་གསུངས་དང་། དེའི་ལམ་སྟོན་འདི་ནང་སྲིད་དང་སྤྱི་མཐུན་མཉམ་འབྲེལ་མཉམ་དུ་བཟོས་རེད། ད་ལྟ་གྲོས་གཞི་དེ་ང་ཚོ་གྲོས་ཆོད་དེ་བཟོ་བཅོས་བརྒྱབ་ཟིན་ལ་ཡ། དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་གཞི་རྩའི་ད་རེས་ཀྱི་ཚོགས་འདུའི་ཐོག་ནས་བོད་མིའི་མཉམ་འབྲེལ་ཁག་གི་དཔལ་འབྱོར་སྟངས་འཛིན་ཆ་ཚང་ཚོགས་གཙོ་དང་དྲུང་ཆེ། དེ་བཞིན་རྩིས་པ་བཅས་ཀྱི་ལག་ཏུ་ཡོད་པར་སོང་། དེ་དག་གི་འགན་མི་གཅིག་གིས་ནམ་ཡང་འཁུར་རྒྱུ་མེད་པ་བྱ་རྒྱུ་དང་། ས་གནས་མཉམ་འབྲེལ་ཁག་ནས་ཟླ་གསུམ་རེའི་མཚམས་སུ་རྩིས་ཁྲ་དང་ལས་དོན་བྱེད་ཕྱོགས་ཀྱི་འགེངས་ཤོག་ཅིག་ནང་སྲིད་ལས་ཁུངས་དང་བོད་མིའི་སྤྱི་མཐུན་མཉམ་འབྲེལ་ནས་གཏན་འབེབས་ཞུས་ཏེ་ས་གནས་མཉམ་འབྲེལ་སོ་སོར་སྤྲད་རྒྱུ་དང་། ས་གནས་སོ་སོ་ནས་ཟླ་གསུམ་རེ་གི་མཚམས་སུ་སྤྱི་མཉམ་འབྲེལ་དང་ནང་སྲིད་སོ་ནམ་སྡེ་ཚན་གཉིས་ལ་ཆད་ལུས་མེད་པར་འགེངས་ཤོག་དེ་དག་བཀའ་འབུལ་དགོས་རྒྱུ་སོགས་ཀྱི་ཐད་ལ་གྲོས་ཆོད་སོགས་གཏན་འབེབས་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།